ད་མི་ཚང་མ་གི་རྒྱ་མི་སྐད་རྒྱག་ཟེར་ན་ང་ཚོ་མི་རིགས་སྐད་དེ་ནུས་པ་ཡོད་མ་རེད། ནུས་པ་མེད་ས་སླེབས་ཟེར་ན་ཁོ་ད་སྐད་རེད། རི་མོ་ཡི་གེ་རི་མོ་རེད། དེ་ད་ཅིག་ཆོ་མི་འདུག་བ། ད་AIདེ་འཛམ་བུ་གླིང་ཚང་མ་གི་བེད་སྤྱོད་བྱེད་བསྡད་གི་ཡིན་ན་ང་ཚོ་མི་རིགས་ཀྱི་སྐད་དང་ཡི་གེ་དེ་དེ་ནང་ལ་མེད་ན་རེད་བ། ང་ཚོ་རྗེས་ལུས་འདྲ་བོ་ཆགས་བསྡད་གི་ཡོད་རེད། རྗེས་ལུས་ཆགས་པ་མ་ཚད་མ་འོངས་པ་ང་ཚོ་གོ་བརྡ་སྤྲད་ཐུབ་གི་མ་རེད། ད་དེ་རིང་ཁ་སང་ཕལ་ཆེར་ན་ཁྱེད་རང་ཚོ་ཧ་གོ་གི་རེད། AIགི་ནང་ལོགས་ནས་རྒྱ་མིའི་ཡི་གེ་འདྲ་བོ་དེ་འདྲ་བྲི་དགོས་ན་རེད་བ། ཁོ་ལམ་སང་ལམ་སང་སྐར་མ་གཅིག་དགོས་གི་མ་རེད། ཞེ་པོ་ཅིག་བྲི་ཐུབ་གི་ཡོད་རེད། རེད་བ། ད་ཁྱེད་རང་ཚོ་བོད་ཡིག་ལྟོས་དང་། དེ་ནང་བོད་ཡིག་བྲི་ཐུབ་གི་ཡོད་མ་རེད། བོད་ཡིག་ཡི་གེ་ཨེ་རེད། བོད་ཡིག་ཡི་གེ་རེད་བ། བོད་ཡིག་དེ་ང་ཚོ་དངོས་གནས་དྲང་གནས་མི་རིགས་ཀྱི་མི་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ཡོད་ཅིག་གི་དེ་འདྲ་རིག་གནས་ཅིག་རེད་བ། ད་དེ་གལ་སྲིད་ང་ཚོ་དེ་དེང་རབས་ཀྱི་འཕྲུལ་ཆས་ཀྱི་ཡིན་ན་འདྲ་ཅེས་ཚན་རིག་གི་ཐོག་ནས་འགྲོ་མ་ཐུབ་ན་མ་འོངས་པ་བྱིང་རྒུད་ཆེན་པོ་ཡོད་རེད། ཧ་གོ་སོང་། ཨ་ནི་ང་ཚོ་ད་གིན་ངས་ལབ་ཡིན་པ། ང་ཚོ་བོད་མི་རིགས་དེ་ཅིག་མཐུན་སྒྲིལ་འདྲ་བོ་བཟོ། སྤྱི་སྐད་འདྲ་བོ་ཅིག་རེད་བ། རྒྱ་མི་ལབ་ན་ཕོ་ཐོང་ཁོག་ལབ་གི་འདུག་བ། ཐོང་ཡུན་ཞུ་ཡན་ཟེར་རེད་བ། ཚང་མ་མདོ་དབུས་ཁམས་གསུམ་ཚང་མ་གོ་ཐུབ་པ། ཨ་མདོ་གི་ཉན་ན་ཨ་མདོ་སྐད་འདྲ་བོ་འདུག་ཨ་ནི་ཁམས་པ་གི་ཉན་ན་ཡང་ཁམས་པ་སྐད་འདྲ་བོ་གོ་སླ་བོ། དབུས་གཙང་གི་ཉན་ན་ཡང་དབུས་གཙང་གི་གོ་སླ་བོ། དེ་ནང་དེ་ནི་དབྱེན་ཚ་བོ་དེ་འདྲ་ཡོད་རེད། དབྱེན་ཚ་བོ་ཡོད་རེད་བ། དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་རེད་བ། མ་འོངས་པ། ཧ་གོ་སོང་ཨ། ང་ཚོ་མི་རིགས་ཀྱི་སྐད་དང་ཡི་གེ་དེ་འཕེལ་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། གལ་སྲིད་དེ་བཟོ་མ་ཐུབ་ན་རེད་བ། དེང་སང་ཕལ་ཆེར་ཁྱེད་རང་ཚོ་ཧ་གོ་གི་རེད། ང་ཚོ་དྲ་རྒྱ་ཡིན་ན་འདྲ་འདྲ་མི་འདྲ་ཐོག་ནས་མི་རིགས་གཞན་པ་གི་སྐད་རྒྱག་བསྡད་མཁན་དང་དེ་འདྲ་འདྲ་མི་འདྲ་མང་པོ་ཞེ་པོ་ཡོང་གི་འདུག་ཨ། ད་དེ་ང་ཚོ་མི་རིགས་སྐད་དང་ཡི་གེ་ལ་མ་འོངས་པ་ཧ་ཅང་གནོད་འཚེ་ཆེན་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། ད་གལ་སྲིད་ལོ་20 30གི་རྗེས་ལ་ང་ཚོ་མི་རིགས་སྐད་དེ་ཕལ་ཆེར་ན་ཡང་དག་པ་ཟིག་གཙང་མ་ཟིག་རྒྱག་ཐུབ་ཀྱི་ཕལ་ཆེར་ཡོད་མ་རེད། དེ་འདྲ་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་གི་དེ་འདྲ་གི་འདུ་ཤེས་ཀྱི་ཐོག་ནས་རེད་བ། མི་རིགས་ཀྱི་ཞེན་ཁོག་གི་ཐོག་ནས་དེ་གོམ་པ་དེ་སྤོ་བསྡད་ཀྱི་ཡོད་རེད། རེད་བ། དེ་འདྲ་ཟེར་དུས་ཅིག་བསམ་བློ་ཡོང་སྟངས་འདྲ་བོ་ཟེར་རྒྱ་ཆེན་པོ་འདྲ་བོ་བཏང་ན་ཡིན་ན་ང་རང་ཚོ་གི་ཀླད་པ་ནང་ནས་ག་རེ་ཏན་ཏན་དེ་ཕར་བཤད་དེ་ཞེ་པོ་ཅིག་ཡིན་འདུག་ཟེར་ཡིན་འདུག་འདུག་བཟོ་ནི་རེད་བ། དེ་གི་མི་རིགས་ལ་གནོད་འཚེ་ཡོང་བསྡད་ཀྱི་ཡོད་རེད། ད་ལྟོས་དང་ཁྱེད་རང་ཚོ་དྲ་རྒྱ་ནང་ལ་ལྟོས་དང་། མང་ཆེ་ཤོས་དེ་རྒྱ་མི་སྐད་རྒྱག་གི་འདུག་ཨ། ད་ཁོང་ཚོ་ཉི་མ་རྟག་པར་དུས་སུ་རྒྱག་ན་ཁོང་ཚོ་གོམས་པ་ཆགས་འགྲོ་གི་རེད། AIཟེར་རྒྱུ་དེ་གི་བསམ་ཡུལ་ལས་འདས་ལས་ཀྱི་དོན་དག་མང་པོ་རེད། འགྲོ་འོང་སྐོར་བརྗོད་ཀྱི་ད་ར། དེ་ཡིན་དུས་དེ་ནང་ལ་ངའི་གི་བོད་ཀྱི་སྐད་དང་ཡི་གེ་རིག་གནས་འདི་ཚོ་ཐམས་ཅད་AIགི་ནང་ལ་བཞག་དགོས་ཀྱི་ད་ཟེར། ཁྱེད་ཀྱིས་དེ་གསུང་གི་ད་ར། གཉིས་པ་གི་ཆ་ནས་ཁྱེད་ཀྱིས་ག་རེ་གསུང་གི་ད་རྫོང་དུ་ངའི་གི་སྐད་ཡིག་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་ཟེར། ངས་དེ་ཡིན་པའི་ཆ་དེ་ནི་ཁྱོད་རང་གིས་ངའི་གི་བོད་ཀྱི་སི་ཀི་རེ་བཟོ་ཡོང་གི་ཡོད་ཟེར་གི་འདུག་བ། དེ་ནི་བེད་སྤྱོད་བཏང་མི་ཐུབ་ལས་དེའི་ཐོག་དེ་ན་ལ་སི་ཀི་ཅིག་བཟོ་ཡོང་དུས་དེ་ཁོ་ཆུ་ཚོད་དང་ཁུར་པོ་ལྷ་མོ་ཅིག་རེད་ནི་མི་འདུག་ནི་ཚོ་ངས་ཅིག་དེ་དྲི་ལེ་རེད། བོད་མི་རིགས་ཀྱི་སྐད་དེ་རེད་བ། ས་རྒྱ་ཆེན་པོ་ཅིག་རེད་བ། སྐད་འདྲ་མི་འདྲ་མང་པོ་ཡོད་རེད། རེད་བ། དེ་ནི་དཔེར་ན་ཁྱེད་རང་ཨ་མདོ་ཡིན་ན་རེད་བ། ང་ཁམས་པ་རེད་བ། ཁ་མདོ་དང་ཁམས་པ་དང་ཨ་མདོ་གཉིས་སྐད་ཆད་གི་ཡོད་མ་རེད། ཨ་ནི་ལྷག་པར་དུ་ཁྱེད་རང་རྒྱལ་རོང་ཡིན་ན་འདྲ། ཨ་ནི་ང་ཚོ་ད་རྗེས་ཐང་ཟེར་ཧ་གོ་རེད་བ། ཤང་གི་ལི་ལ་དེ་ས་ཆ་དེ་ཚོ། དེ་ཚོ་སྐད་ཚང་མ་ང་ཚོ་གི་ཧ་གོ་ཐུབ་གི་མ་རེད། རེད་བ། དེ་ཡིན་ཁོང་ཚོ་གི་ཚང་མ་བེད་སྤྱོད་ཟེར་གི་ཡོད་རེད། ཀ་ཁ་ཡིན་བསམ་གྱི་དེ། ཡིན་ན་ཡང་དེ་ག་རེ་ལབ་གི་རེད། ད་བེད་ཕན་ཚུན་གོ་བརྡ་འཕྲོད་གི་མི་འདུག་ཨ་ནི་མི་རིགས་གཞན་པ་གི་སྐད་དེ་བེད་སྤྱོད་གཏོང་གི་ཡོད་རེད་ད། ཧ་གོ་སོང་། ད་ང་ཚོ་གལ་སྲིད་སྤྱི་སྐད་ཡི་གེ་ཀ་ཁ་ཡིན་བསམ་གྱི་དེ་གཞི་བཟུང་ནས་སྤྱི་སྐད་ཅིག་ཡོད་ནི་རེད་བ། ང་ཚོ་མ་འོངས་པ་གི་གོ་བརྡ་འཕྲོད་ཡ་དང་དཔལ་འབྱོར་དང་རིག་གནས་འཛུགས་སྐྲུན་གྱི་ཐད་ལ་ནུས་ཤུགས་མང་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད། ཧ་གོ་སོང་། དེ་གི་དགོས་པ་དགོས་ཆེད་དཔེ་མི་སྲིད་པ་ཡོད་རེད། ཁྱེད་རང་ག་རེ་ག་ལ་ག་ལ་བསམ་བློ་ཡག་པོ་ཅིག་གཏོང་དང་། རེད་བ། ད་ལྟ་ངས་གི་བོད་ཀྱི་སྤྱི་ཚོགས་ཀྱི་གནས་བབ་འདི་སྟེང་དེ་ནས་ཆེས་ཐབས་སྐྱོ་ཤོས་ཀྱི་སྐྱོ་གར་དེ་ག་རེ་རེད། ད་ཁྱེད་ཀྱིས་བསམ་བློ་གཏོང་ན་ཆེས་ཐབས་སྐྱོ་ཤོས་ཀྱི་སྐྱོ་གར་དེ། ང་ཚོ་དེང་སང་བོད་མི་རིགས་རང་གི་རང་གི་སྐད་དང་ཡི་གེ་ལ་དོ་སྣང་མི་བཟོ་བ། ཨ་ནི་ཅིག་རྡོག་རྫིས་གཏོང་བ། ཨ་ནི་མི་རིགས་གཞན་པ་གི་སྐད་འདྲ་མི་འདྲ། ངོ་མ་ཟེར་ན་དེང་སང་ཅིག་དྲ་ཐོག་ནས་འདྲ་མི་འདྲ་བཤད་བསྡད་ཀྱི་དེ་ཚོ་ཡོད་རེད་བ། ཁོང་ཚོ་གི་རྒྱ་མི་སྐད་ཡིན་ན་འདྲ་འདྲ་མི་འདྲ་ཡག་པོ་རྒྱག་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་རིག་གནས་ཡོད་མ་རེད། ཀླད་པ་ཡོད་མ་རེད། ངོ་ཚ་ཡ་མི་འདུག་ད་འདྲ་མི་འདྲ་ཅིག་རྒྱག་ན་དེ་གི་ང་ཚོ་ལ་བག་ཆགས་གཏིང་ཟབ་པོ་བཞག་འགྲོ་གི་ཡོད་རེད། མ་འོངས་པ་ང་ཚོ་མི་རིགས་འདི་ལ་ཧ་ཅང་ཧ་ཅང་ཉེན་ཁ་ཆེན་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། ག་འདྲ་ཅིག་ཉེན་ཁ་བཟོ། དེའི་ཉེན་ཁ་དེ་ཡོད་རེད་བ། མི་རིགས་ཀྱི་སྐད་དང་ཡི་གེ་དེ་ད་ལྟ་ང་ཚོ་ཧ་གོ་གི་མ་རེད། རྗེས་མ་ཧ་གོ་གི་རེད། ཧ་གོ་སོང་། དེ་བརླག་འགྲོ་གི་ཡོད་རེད་ད། ནུས་པ་དང་ཇེ་ཉུང་དང་ཇེ་ཉུང་དུ་ཆགས་འགྲོ་གི་ཡོད་རེད། ཐ་ན་ངོ་མ་བཤད་ཡོད་ན་རེད་བ། ཨེ་ཙི་ན་ཚ་ལས་བསྡད་པ། དེ་འདྲ་གི་ཉེན་ཁ་ཅིག་སྤྲད་བསྡད་ཀྱི་ཡོད་རེད་ད་དེ། དེ་བསམ་བློ་གཏོང་ན་ང་ཚོ་ཧ་གོ་གི་རེད་བ། དེ་བཞུགས་གི་རྫོགས་གི་རེད་བ། ང་ཚོ་གི་བོད་མི་རིགས་ཀྱི་སྐད་དང་ཡི་གེ་དེ་ག་ཚད་ཐུབ་ཐུབ་ཡར་རྒྱག་ན་རེད་བ། ང་ཚོ་དེ་ཚོ་སྲིད་ཇུས་བཟང་པོ་རེད་བ། རྒྱལ་ཁབ་དཔེ་མི་སྲིད་པ། ང་ཚོ་བོད་མི་རིགས་ཀྱི་རིག་གནས་དང་འཚོ་བའི་འཕེལ་རྒྱས་ཐོག་ལ་རྒྱབ་སྐྱོར་ཆེན་པོ་གནང་གི་ཡོད་རེད། འདི་འདྲ་གི་དུས་སྐབས་ཐོག་ནས་ད་གིན་ཁོང་གི་ལབ་པ་ནང་བཞིན་རེད་བ། གོ་སྐབས་ཡག་པོ་ལ་བརྟེན་ནས་རེད་བ། ང་ཚོ་གི་མི་རིགས་ཀྱི་སྐད་དང་ཡི་གེ་དེ་དང་པོ་མ་ཉམས་པ་ཡག་ཅིག་ཆགས་སོང་བ་ཡིན་ན། དེང་སང་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། ཚན་རིག་ཡར་རྒྱས་འགྲོ་གི་ཡོད་རེད། འཚོ་བ་ཡར་རྒྱས་འགྲོ་གི་ཡོད་རེད། རེད་བ། སྐད་དང་ཡི་གེ་དེ་ཏོག་ཙམ་ཉམས་རྒུད་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་བ། དེ་གི་ཐོག་ལ་ཚང་མ་ཤུགས་ཀྱིས་ཅིག་རྒྱག་རེད་བ། བསམ་བློ་འདྲ་བོ་གཏོང་བ་ཡིན་ན་ཚང་མ་གི་ཅིག་ ང་ཚོ་མི་རིགས་ཀྱི་སྐད་དེ་ཅིག་རྒྱག་སོང་ན་གང་འགྲོ་གི་ཡོད་རེད། གོ་བརྡ་འཕྲོད་ན་འདྲ་མ་འཕྲོད་ན་གང་ན་དེ་ང་ཚོ་ལས་སླ་པོ་ཆགས་བསྡད་ཀྱི་རེད། ད་ལྟ་སྲིད་ཇུས་དཔེ་ཡག་པོ་རེད་བ། ད་དེ་འདྲ་གི་འོག་ནས་དེ་མིན་ང་ཚོ་ཧ་གོ་རེད་བ། ད་དེ་འདྲ་ཟེར་དུས་ཅིག་ཡག་པོ་ཡོད་རེད་ད། འདི། བཀའ་དྲིན་ཆེ། བཀའ་དྲིན་ཆེ། སྐུ་ཚེ་རིང་། དེ་ནི་དངོས་གནས་དཔེ་ཡག་པོ་རེད་སོང་། དེ་ནས་དྲི་བ་དེ་སློབ་སྦྱོང་མང་པོ་རེད་སོང་གི་རེད། དངོས་གནས་ཟེར་གི་རེད་ད། ཡ། ཡ། གཉིས་ཀ་སྐུ་ཚེ་རིང་། ཚེས་པ་15འི་ཟླ་བ་ལོ། དགའ་དགའ་ལོ་འདྲ་ཤོག་ང་ཚོ་བསམ་པ་གཅིག་ན་ལོ། མེ་རེ་ཨ་ལོ་རྒྱག་ཆོག་བཀྲ་ཤིས་བདེ་ལེགས། གྲོགས་པོ་ཚང་མ་ལ་དང་ལ་ནས་ཡོད། དེ་རིང་རྒྱ་ནག་ཁྲིན་ཏུའུ་གྲོང་ལ་འཛོམས་ཡས་དེ་རེད་ལེ་ཡ། ལས་དང་སྐལ་བ་ཡག་པོ་ཡག་པོ་རེད།